ཚོགས་གཙོ་དེ་རྐུབ་བཀྱག་ཁོ་ཚོགས་གཙོ་དེ། འོ་ཡ་མ་ཞུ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 ། ཀ། ཐུགས་རྗེ་གནང་། བོད་རིགས་ཚོགས་པའི་ཚབ་ཞུས་ནས་སྤྱི་ནོར་གོང་ས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གོང་ས་མཆོག་ནས་དབྱིན་ཡུལ་བོད་རིགས་ཡོངས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་རྒྱུའི་ཞལ་བཞེས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁ་ལེ་རོ་ཨ་རོ། ཡ་ཡ། ཡ་ད་དེ་དེ། ད་ལྟ་ཨིང་ལན་ལ་ཡོད་མཁན། ང་རང་ཚོ་གངས་ཅན་པ། ད་ཁྱེད་རང་ཚོ་ཕལ་ཆེར་རྒན་པ་ཁ་ཤས་ཁ་ཤས། སོ་སོ་སྐྱེས་ས་དེ་བོད་སྐྱེས་བྱས། ད་ཡོང་བསྡད་པ་ཞིག་རེད། ཨ་ཁུ་ཁྱེད་ཚོ་ཆ་བཞག་ན། བོད་ནས་སྐྱེས་ཨེ་ན། ད་མི་སྲིད། ཨེ་ནི་མང་ཕྱི་རྒྱལ་སྐྱེས་བྱས་ཕལ་ཆེར་ཆགས་བསྡད་རེད། ང་ཡང་ཆགས་བསྡད་རེད། ཕལ་ཆེར་རྒན་ལགས་འདྲ་ཞིག་རེད། ད་དེ་ནི་མ། ཁྱེད་རང་ཚོ་མང་པོ་ཅིག་ད་སྐྱེས་ས་ད་རང་ད་ཚོགས་གཙོ་མཚོན་པའི་ད་ཁྱེད་རང་ཚོ་མང་པོ་ཅིག་ད་སྐྱེས་ས་བོད་ཀྱི་ཕྱི་ལོགས་ལ་སྐྱེས་བྱས། ཡིན་ན་ཡང་སོ་སོའི་ཤ་ཁྲག་རུས་གསུམ་འདི་ད་བོད་ཀྱི་མེས་པོའི་རྒྱུད་པ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་ནས་ཁྱེད་རང་ཚང་མ་ལོག་མི་སེམས་ནང་ལ་ཡ་ང་བོད་པ་ཡིན་བསམ་པའི་བློ་ཅིག་ཚང་མ་ལོག་ད་ཡོད་བསྡད་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་ང་རང་ཚོ་བོད་ཀྱི་གནས་སྟངས་དེ་ཧ་ལམ་ད་ཅིག་སྡུག་ས་ནས་བཤད་པ་ཡིན་ན། ལོ་རྒྱུས་ཡོད་བསྡད་མཁན། རིག་གཞུང་ཕྱུག་པོ་ཡོད་བསྡད་མཁན། ཡ་རབས་ཀྱི་ད་སྤྱོད་པ་དང་ཡོད་བསྡད་མཁན་གྱི་མི་རིགས་འདི་ད་ཆག་དང་འཇིག་ཟེར་བ་མཚམས་ལ་ཡང་སླེབས་ཡོད་ཀྱི། ད་དེ་རིང་ད་དུས་ཚོད་འདི་ང་ཚོ་བོད་པ་ཅིག་ད་འཛམ་གླིང་གང་དུ་ཡོད་པ་ཡིན་ན་ཡང་གང་ལྟར་ཅིག་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་འདི་མ་བརྗེད་པ་བྱས་བྱས། ང་བོད་པ་ཡིན་བསམ་པའི་འདུ་ཤེས་འདི་དང་འབྲེལ་བའི་ཐོག་ནས། སོ་སོའི་ད་མི་རིགས་ཐོབ་ཐང་རྩོད་ཡ་རེད། གཙོ་ཆེ་ཤོས་ང་ཚོའི་ད་བོད་པའི་ཅིག་ཞེན་ཁོག་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་མི་རིགས་ཀྱི་ལོག་སྤྱོད་གཅིག་པོ་ཕལ་ཆེར་མ་རེད། དཔེར་ན་ཕྱི་རྒྱལ་གྱི་མི་མང་པོ་ཅིག་གིས་བོད་པའི་ལ་རྒྱ་ལ་བརྩི་འདུག་བ། དེ་བོད་པའི་ཆོས་དང་རིག་གཞུང་ཐོག་ལ་ཡང་ཡིད་དབང་རུ་འཕྲོག་བྱས་དེ་འདྲ་ཡོད་ཐོག་ནས་དཔེ་ལྟར་དུ་བོད་པ་ཡང་ཅིག་བདེན་རྒྱབ་བྱེད་བསྡད་ཡ་ཅིག་དང་དགའ་པོ་བྱེད་བསྡད་ཡ་ཆགས་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རང་ཉིད་ཀྱི་ངོས་ནས་ད་ཅིག་བོད་པའི་ཞེན་ཁོག་བྱེད་སྟངས་དེ་ཞེན་ཁོག་བྱེད་ཡག་གི་དགོས་པ། ཞེན་ཁོག་བྱེད་ཡག་གི་རྒྱུ་མཚན་འདི་ཡིན་དེ་ཤེས་པ་བྱས་བྱས་ཨེ་ནི་སོ་སོའི་མི་རིགས་ཞེན་ཁོག་བྱེད་ཡག་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་བོད་པ་ཅིག་ས་གནས་གང་དང་གང་དུ་ཡོད་པ་ཡིན་ན་ཡང་ཅིག་བོད་པ་ཡིན་བསམ་པའི་འདུ་ཤེས་འདི་མ་བརླག་པའི་ཐོག་ནས་ད་ཅིག་ག་ཚོད་ཡོང་ཡོང་གི་ད་ཅིག་བོད་སྤྱི་པའི་དོན་དག་གི་སེམས་ཁུར་འདི་བླངས་བྱས་དོ་སྣང་བྱས་པ་རེད། ད་བོད་སྤྱི་པའི་དོན་དག་ལ་ཡང་ཅིག་ཁ་ཡོད་ལག་ཡོད་ག་རེ་བྱས་ཡོད་ཟེར་ལབ་པ་ཡིན་ན། ད་ངས་ལ་གལ་ཆེ་དེ་ང་འདི་མཐོང་གི། ང་རང་བོད་པ་ག་པར་ཡོད་པ་ཡིན་ནའི་ངས་ལ་བོད་པའི་མིང་ཤས་མང་པོ་རེད་ཅིག་སོ་སོ་ག་པར་ཡོད་པ་ཡིན་ནའི་ད་སོ་སོ་བོད་པ་གཅིག་གི་ངོས་ནས་དངོས་གནས་ཅིག་ཡ་རབས་བྱེད་ཡ། ཅིག་བསམ་པ་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། སྐྱག་རྫུན་མ་བྱེད་ཡ། མགོ་བདེ་དྲན་མེད་མ་བྱེད་ཡ། དེ་འདྲ་ཅིག་ད་བྱས་པ་ཡིན་ན། ཨ་ནི་སོ་སོའི་འཁྲིས་ལ་ཡོད་བསྡད་པའི་ཉེ་འཁོར་གྱི་མི་དེ་གིས་ཨ་བོད་པ་ཟེར་མཁན་དེ་ཡག་པོ་འདུག་བ། བོད་པ་ཟེར་མཁན་དེ་དངོས་གནས་ཅིག་བསམ་པ་བཟང་པོ། དྲང་པོ་བྱེད་མཁན་ཅིག་འདུག་ག་བསམ་པ་ཅིག་བྱུང་པ་ཡིན་ན་དེ་བོད་པའི་གང་ལྟར་ཅིག་མཚན་དོན་ལ་རྒྱ་ལ་ཕན་གྱི་ཡོད་རེད། སོང་། ང་ཚོ་ཨ་ད་ཧོབ་ཧ་ལམ་སང་ཅིག་བོད་སྤྱི་པའི་དོན་དག་ལ་ཡ་ཅིག་འདི་འདྲ་ཅིག་བྱས་ཡོད་ཟེར་བཤད་ཡ་དེ་ཏོག་ཁག་པོ་རེད་འདུག་བ། ད་ངས་ལ་སོ་སོ་མི་རེ་ངོ་རེ་བོད་པའི་ཅིག་ཡ་རབས་སྤྱོད་བཟང་ང་ཚོ་གོམས་གཤིས་ཡོད་པ་འདི་སོ་སོ་ཉིན་ཉིན་རེའི་འཚོ་བའི་ནང་ལག་ལེན་བཀལ་བྱས་སོ་སོ་གང་དུ་ཡོད་པ་ཡིན་ན་ཡང་ཅིག་སོ་སོའི་ངོ་ཤེས་པའི་ཉེ་འཁོར་གྱི་མི་དེ་དེ་གི་ཅིག་དད་པ་སེམས་ཀྱི་དངོས་གནས་ཡག་པོ་འདུག་ག་བསམ་པ་དེ་འདྲ་ཅིག་ཡང་ཡང་འབད་རྩོལ་བྱས་ཏེ་ཁོ་ཉིན་རེ་ཉིན་བྱས་ཡོད་ཅེས་པ་འབྲེལ་བ་ཡོད་པ་ཞིག་པ་ཅེས་སོང་། ཅིག་ང་རང་ཚོ་སྤྱི་ཚོགས་འཁྲུག་ཆ་དོད་པོའི་ནང་ལ་ཡ། མ་བིན་བཤད་མཁན་དང་ཧམ་པ་བཤད་མཁན་རེད་དེ་ཐལ་སེ་ཅིག་ཁེ་བཟང་རུ་ཏོག་ཏོག་རུ་རག་ཡག་གི་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཅིག་འདི་འདྲས་ལ་སོ་སོའི་ཕ་གིའི་ཡིད་རུ་འཕྲོག་བྱས་ཨེ་ནི་སོ་སོས་ད་མ་བིན་བཤད་ཡག་ཧམ་པ་བཤད་ཡག་འདི་འདྲས་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ཕུགས་ནས་བོད་པའི་མཚན་ཤས་རེད་ད་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ནའི་མི་ཚེ་སྐྱིད་པ་གི་ཡོང་མ་རེད། ད་འདི་འདྲས་ཡིན་དུས་གལ་ཆེ་ཤོས་དེ་སོ་སོ་མི་རིགས་ཀྱི་ང་ཚོ་ཅིག་ཡ་རབས་དང་སྤྱོད་པ་བཟང་པོ་བྱེད་ཡག་ཅིག་གི་གོམས་གཤིས་ཡོད་དེ་ད་དེ་གལ་ཆེ་ཤོས་རེད་ཤག་དེ་ང་རང་ཚོ་བོད་མིའི་སྲོག་ནང་བཞིན་ཅིག་བརྩི་བ་བྱས་དོ་སྣང་བྱེད་ཡག་གལ་ཆེན་པོ་རེད་ཤག་དེ་འདྲ་བྱུང་ཡག་དེ་སྤོབས་པ་དགོས་རེད། ང་བོད་པ་ཡིན་བསམ་དུས་ཙམ་ནས་སོ་སེམས་སྤོབས་པ་སླེབས་པ་ཅིག་དེ་སྤོབས་པ་བྱེད་ཡག་གི་རྒྱུ་མཚན་མང་པོ་ཡོད་བཟོ་ཞིག་འདུག་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་53་ལྷག་ད་འགྲོ་བསྡད་ཀྱི་ཡོད་རེད། ད་འདུག་སེ་བལྟས་བསྡད་དུས་ཙམ་ནས་སྔོན་ལ་དཔེ་རུ་ཆ་བཞག་ན་ང་དེ་ཨ་ནི་ལེ་ཊིན་ཨ་མི་རི་ཀའི་ནང་དུ་བ་ཚོ་ཅིག་ཨ་མི་རི་ཀ་རང་ནང་ལོགས་བསྡད་ཡོད་རེད། ད་དེ་ལ་དོན་དག་གི་ཅིག་མི་རིགས་ས་ཁུལ་འདྲ་མི་འདྲའི་མི་རིགས་མང་པོ་ཅིག་ད་ཡོད་རེད། ཡིན་ནའི་སོ་སོའི་ཡི་གེ་ཡོད་བསྡད་པ་དེ་ཕལ་ཆེར་ཉུང་ཉུང་རེད་འདུག་ག་ང་ཚོ་བོད་པ་ལ་ཡ་སོ་སོའི་ཡི་གེ་ཅིག་ཡོད་རེད། བོད་ཡིག་ཅིག་རྩ་བའི་ནི་བོད་ཡིག་དེ་རྒྱ་གར་གྱི་ཡིག་ཆ་དེ་འདྲ་དང་གི་འབྲེལ་བ་ཡོད་པ་དང་རྒྱ་གར་གྱི་ཡིག་ཆ་དེ་འདྲ་ནས་དཔེ་རུ་བླངས་བྱས་ཆགས་བསྡད་ཡོད་རེད། དེ་གཞི་རྩ་ང་རང་ཚོ་རང་གི་ཡི་གེ་ཟུར་གསལ་ཡོད་ཅེས་བྱ། ཨ་ནི། བྱས་ཙང་ང་རང་ཚོ་སྐད་ཟུར་གསལ་ཡོད་དེ་དང་འབྲེལ་བའི་ཡི་གེ་ཟུར་གསལ་ཡོད་དེ་ཅེས། ད་དེའི་མི་རིགས་ཀྱི་སྤོབས་པ་བྱེད་ཡག་གཞི་རྩ་གཅིག་རེད་དོ། བོད་ཡིག་འདི་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་ཡི་གེ་རྙིང་ཤོས་ཀྱི་གྲས་གཅིག་ཏུ་བརྩི་གི་འདུག་བ། ཨ་ནི་གཉིས་ནས་ཡི་གེ་འདི་ནང་ལ་ཡོད་བསྡད་པའི་བརྗོད་བྱ་ག་འདྲ་བྱ་བ་ཞིག་ལབ་པ་ཡིན་ན། ད་འདི་ཧ་ལམ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། འཛམ་བུ་གླིང་འདིའི་སྒང་གི་ད་ནང་པའི་ལྟ་གྲུབ་སྐོར་ལ་ཆ་བཞག་ན་བོད་ཀྱི་ཡི་གེ་འདི་ཡི་གེ་ནང་ལ་ཡོད་བསྡད་པ་འདི་ད་ལྟ་ཕྱུག་ཤོས་རེད། པཱ་ལི་ནང་ལ་དེ་འདྲའི་ད་མང་པོ་ཞིག་མེད་པ་ད་ཤེས་གསལ་རེད། ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་རྒྱ་ནག་ཨེ་ནི་རྒྱ་ནག་བརྒྱུད་ནས་ཨེ་ནི་ཀོ་རི་ཡ། ཨེ་ནི་ཝེ་ནམ། ཨེ་ནི་ཉི་ཧོང་དེ་ཚོའི་གྲས་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་རེད་དེ། དེ་འདྲའི་གི་ད་གཞུང་མང་པོ་གཅིག་དང་གཞུང་འདི་ཡི་འདི་མི་རབས་ནས་མི་རབས་ད་ཚིག་འབྲུ་རེ་རེ་ལ་འགྲེལ་བཤད་བསྟན་ནས་ཅིག་སློབ་སྦྱོང་བྱེད་ཡག་གི་ཧ་ལམ་བོད་པ་མ་གཏོགས་མེད་པ་བཟོ་ཞིག་འདུག་དཔེར་ན་ངས་ངོ་ཤེས་པ་ཉི་ཧོང་གི་མི་མཁས་པ་ཡི་རེད་ཤག་བླ་མ་དེ་འདྲས་ཡོད། དགོན་པའི་མཁན་པོ་དེ་འདྲས་མཁས་པ་རེད་ཟེར་དེབ་མང་པོ་བྲིས་ཡོད་ཟེར། ང་ཚོ་ནང་ཚགས་བྱས་ཨ་ནི་གྲོགས་པོ་ངོ་ཤེས་རུ་ད་ཡུན་རིང་ཕྱིན་པ་ཞིག་ཆགས་ཡོང་དུས་ཙང་ནས་ནང་ཚགས་ཅིག་བཤད་ཀྱི་འདུག་ང་ཚོ་ཉི་ཧོང་གི་མི་ཚོས་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན་ང་ཚོ་རྟག་པར་འདོན་བསྡད་ཡོད་རེད། ཡིན་ནའི་དོན་དག་ཤེས་ཀྱི་མ་རེད། ཤེས་ནམ་རྒྱུན་པར་བྱེད་ཀྱི་རེད་པ། ད་པར་མ་བྱས་པ་ཞིག་ཤེས་འདུག་བྱས་ཙང་ངས་ཅིག་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་ཕན་ཐོགས་པོ་དང་དགོས་མཁོ་ཆེན་པོ་ཞིག་འདུག་ཕན་ཐོགས་ཞིག་འདུག་དེ་འདྲ་ཟེར་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་བོད་པས་ད་དཔེར་ན་ངས་དེ་ནམ་རྒྱུན་རྟག་པར་རུ་ཟེར་བསྡད་ཡོད། ཤེས་རབ་སྙིང་པོ་ང་ཚོས་བཏོན་བསྡད་ཡ་དེ་ནང་ལ་བོད་ཡིག་ནང་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ་ཟེར་ཞིག་ཀྱང་སྒྲ་སྦྱོར་བ་རེད། རྒྱ་ཡིག་ནང་ལ་མི་འདུག་ག་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམས་ལ་བལྟའོ་ཟེར་ཞིག་མ་གཏོགས་མི་འདུག་ག་ཟེར། རྒྱ་ཡིག་ནང་ལ་ཡིན་ན་ཉི་ཧོང་སྐད་ནང་ལ་མི་འདུག་ཝེ་ནམ་མི་སི་ལ་མི་འདུག་ཀོ་རི་ཡ་ལ་མི་འདུག་ད་ང་ཚོ་བོད་ཡིག་ནང་ལོགས་ལ་ཀྱང་སྒྲ་ཞིག་ཡོད་པ་དེ་རྩ་བའི་ལེགས་སྦྱར་གྱི་སྐད་ནང་ལ་ག་འདྲ་བརྗོད་ན་བསམ་ནས་ངས་འདི་ཞིབ་འཇུག་བྱས་པ་ཡིན། ལེགས་སྦྱར་སྐད་ནང་རྐྱང་རྐྱང་འདུག་བྱས་ཙང་ཀ་དཔེར་ན་འདི་དཔེ་མཚོན་ཆུང་ཆུང་ཞིག་བོད་ཡིག་ནང་ལ་ཡ་བསྒྱུར་བཞག་པ་འདི་འགྱུར་སྤུས་དག་པོ་ཡོད་ད་ཅིག་ད་འདི་ད་ག་ཟེ་ཚིག་སྣ་ཅིག་བདེ་མ་བདེ་སྐད་ཆ་མ་རེད། འདི་དོན་དག་ཆེན་པོ་ཞིག་རེད། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་བརྟགས་སོང་ན། ཕུང་སོགས། དེ་ནས་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རེད་ཟེར་ཅིག་ད་ཕུང་པོ་ལྔ་པོ་དེ་དག་རྐྱང་རྐྱང་དུ་བྱ་ཡོང་དུས་ཙང་ནས། ཕུང་པོ་ལྔ་དང་ཁམས་དང་སྐྱེ་མཆེད་ཟེར་དེ་འདྲའི། ཁམས་དང་སྐྱེ་མཆེད་འདི་འདུ་གི་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཕུང་པོ་ལྔ་པོ་དེ་དག་རྐྱང་ཟེར་ཙང་ནས། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཙམ་དུ་མ་ཟད། བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་ལྔ་པོ་དེ་དག་ཀྱང་ཨེ་ནི་རང་བཞིན་གྱིས་སྟོང་པ་རེད་ལབ་ཡོང་དུས་ཙང་ནས། ཐེག་ཆེན་གྱི་གཞུང་ནང་ལོགས་ལ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། འོ་ད་འདི་གི་བདག་མེད་གཉིས་ཀ་ལ་བརྟེན་བསྡད་མཁན་ཅིག་དང་། ཨ་ནི་ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཡང་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལ་ཡང་སྐྱེ་བ་ཡིན་ཟེར་གསུངས་བཞག་ད་འདི་གི་དོན་དག་འདི་ལ་ཏག་ཏག་འདི་ནང་ལ་སྟོན་ཡོང་འདུག་རྐྱང་ཐག་ཡོད་ན། རྐྱང་ཐག་མེད་ན་གོ་ས་ཆུང་ཕྱིན་འདུག་བྱས་ཙང་ང་ཚོ་བོད་ཡིག་ནང་ལ་ཡང་བསྒྱུར་བྱས་པ་འདི་ཁ་སོགས་ལ་ཞེ་པོ་ཅིག་སྤུས་དག་པོ་ཅིག་བསྒྱུར་ཡོད་པ་གསལ་པོ་བྱས། སྔན་མ་སྔན་མ་འདི་ཅག་ལ་དབྱིན་ཇིའི་མཁས་པ་ཅིག་དབྱིན་ཇིའི་མི་རིགས་བོད་ཡིག་ལ་ནང་ཆོས་དེ་འདྲ་དུ་མ་ཡོད་པས་ཕལ་ཆེར་འདི་ཕར་ཕྱིན་དབྱིན་ཇི་ནང་བསྒྱུར་ཡིན་ན་ཅིག་ཡོད། ཨོ་འདི་གས་ཨོ་དེ་འདྲ་བཤད་པ་ཞིག་ངས་གོ་མྱོང་། ཨ་ནི། འགྱུར། ལེགས་སྦྱར་སྐད་ནང་ལ་ལྟ་དུས་ཙང་ནས་ཅིག་གོ་བ་ཡག་པོ་རང་གོ་བ་ལོན་མ་ཐུབ་པ་དེ་འདྲ་ཁྲ་བོ་བྱས་བྱས་ཡང་གོ་བ་ལེན་སྟངས་ལེགས་སྦྱར་གྱི་ཚིག་གཅིག་གོ་ད་འབྲུ་བསྣན་བྱས་གོ་བ་མི་འདྲ་མི་འདྲ་ཡོང་གི་ཡོད་ཡིན་ཙང་ནས་ད་ཚོ་གོ་ཁག་པོ་ཡོད་པ་དེ་ཚོ་བྱས་ཏེ་རྒྱ་ཡིག་གི་འགྱུར་དང་བོད་ཡིག་གི་འགྱུར་བྱས་ན་བོད་ཡིག་གི་འགྱུར་དེ་ཞེ་དྲག་ཁ་གསལ་ལ་དང་། འགྱུར་སྤུས་དག་པོ་བཞག་འདུག་དོན་དག་མ་འཆུག་པ་བྱས་འགྱུར་ཡག་པོ་བཞག་འདུག་ཟེར་དེ་འདྲ་བཤད་པ་ཞིག་བཤད་པ་རེད་ཟེར་ཞིག་ངས་གོ་མྱོང་། བྱས་ཙང་ག་ད་ང་རང་ཚོའི་བོད་པའི་ཡི་གེ་དེ་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་ཆོས་ཀྱི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་པའི་ཡི་གེ་དེ་ཡག་ཤོས་ཆགས་ཡོད། ས་དེ་འདྲ་ཡིན་དུས་འདི་ང་ཚོ་སྤོབས་པ་བྱེད་ཟེར་ཤག་འདི་སྤོབས་པ་བྱེད། ཨ་ནི་གཉིས་ནས་བོད་པ་མི་རིགས་ཕལ་ཆེར་སྤྱིར་བཏང་གི་རྒྱ་མི་རིགས་ཡོད། སོ་སོ་མི་རིགས་སྤོབས་པ་ཡོད་རེད། ཕལ་ཆེར་བོད་པ་ཆ་བཞག་ནས་ཕལ་ཆེར་ང་བོད་པ་ཡིན་ཟེར་ཡ་དེ་ལ་ཅིག་སེམས་ནང་ལ་སྤོབས་པ་ཅིག་ཡོད་རེད་བསམ་གྱི་འདུག་བ། བོད་ནང་ཡོད་མཁན་གྱི་ཆ་བཞག་ན། མི་རིགས་གཞན་གཅིག་གིས་ཅིག་མཐོང་ཆུང་དང་ཁྱད་གསོད་བྱས་ཡོང་དུས་ཙང་ནས་ཞུམ་གྱི་མི་འདུག་བ། དེ་ཁྲག་ཁྲག་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོ་བོད་པ་སྐྱོ་པོ་ཡིན་ན། ད་དེ་རིང་གི་འཛམ་གླིང་འདི་སྒང་ཆ་བཞག་ན། དངོས་གནས་ཅིག་ད་བོད་པའི་ཐོག་ལ་ཡ་ཅིག་བདེན་པའི་བདེན་རྒྱབ་བྱེད་མཁན་རེད་བོ། ད་འཕྲལ་དུ་ལམ་སང་ནུས་པ་ཐོན་མ་ཐོན་ཟེར་གནས་ཚུལ་ཁག་ཁག་རེད། དེ་ཕར་ཕྱོགས་འདི་ད་དངོས་ཡོད་གནས་ཚུལ་ཁོ་ར་ཞེ་པོ་ཅིག་ད་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་ཐུག་བསྡད་ཡོད་ཙང་ནས་ཁག་པོ་རེད་དེ། ཡིན་ནའི་རྩ་བ་ནས་བོད་པའི་ཐོག་ལ་ཡ་ཅིག་རྒྱབ་ཁ་སོ་རེད་རྒྱབ་སྐྱོར་བྱེད་དེ་ཡ་བདེན་པའི་རྒྱབ་སྐྱོར་བྱེད་དེ་ཡ་དེ་ཕལ་ཆེར་འཛམ་བུ་གླིང་འདི་ལ་ཤུགས་ཆེན་པོ་རེད་འདུག་བ། དཔེར་ན་བོད་ལ་ཤིན་ཅང་ཆ་བཞག་ན། ང་ཚོ་ལས་དཀའ་ངལ་ཆེ་མེད་ནས་གང་ལྟར་དྲག་ཡོད་མ་རེད། ཤིན་ཅང་རང་གི་ལུང་པའི་ནང་ཆ་བཞག་ན་ད་མི་ཚོས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ཧ་ལས་པའི་གྱོང་པོ་ཡོད་རེད། དེ་ཡིན་འཛམ་བུ་གླིང་འདི་སྒང་ལ་ཡོངས་གྲགས་ཀྱི་དེ་གའི་བོད་པའི་གནས་ཚུལ་མངོན་གསལ་དོད་པོ་ཡོད་པ་ནང་བཞིན་གྱི་ཕལ་ཆེར་མེད་པ་རེད། རེད་བ་ཡ། ང་ལ་རྩལ་ཞིག་ཤུགས་ཤུགས་ཤུགས། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ས་ནས་དེ་འདྲའི་དེ་བསམ་བཏང་བ་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་ཅིག་སྤོབས་པ་སླེབས། ངས་དཔེ་ཅིག་བཤད་པ། འགོ་སྟོད་ང་ཚོ་བོད་པ་བཙན་བྱོལ་བ་ཆགས་འགྲོ་འདུག་བ། ཨེ་ནི་བོད་པ་གཞོན་སྐྱེས་ཁ་ཤས་བོད་པ་ཡིན་ཟེར་ལབ་ན་འཚེར་སྣང་བྱེད་ཡ་ཅིག་བྱུང་གི་རེད། བོད་པ་ཡིན་ཟེར་ལབ་ནུས་ཀྱི་མི་འདུག་ཏོག་ཙམ་ངོ་ཚ་གི་ཟེར་དེ་འདྲ་བཤད་ཡ་བྱུང་གི་རེད། ད་ཕྱིས་སུ་ཨེ་ནི་བོད་པ་རྫུན་མ་དེ་འདྲས། བལ་པོ་དེ་འདྲས་རེད། གཅིག་གིས་དེ་འདྲས་རེད་དེ་འདྲས་བོད་པ་ཡིན་ཟེར་ལབ་ལབ་ཡ་རེད། བོད་པ་ཡིན་ཟེར་ལབ་ན་ཏོག་ཙམ་ཁེ་ཕན་རུ་ཡོང་གི་ཡོད་བྱས་བྱས་བོད་པ་ཡིན་ཟེར་མཁན་དེ་ཡོང་གི་འདུག་པ། ད་འདུག་པ་ཡ། ཡ། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ད་དོ་སྣང་ཡོད་པ་ཅིག་རེད། དེ་ང་ཚོ་བོད་པ་རྒྱུ་ཆུང་པོ་འདུག་ཟེར་ནས་བོད་པའི་ཆེད་དུ་སྦྱར་བ་མ་རེད། བོད་པ་རྒྱ་སྐད་བྱས་པ་མ་རེད། བོད་པ་ཅིག་དེང་དུས་ཀྱི་ཤེས་ཡོན་འདི་འདྲ་གི་ཐོག་ནས་ཞིབ་འཇུག་འདུག་ཟེར་ནས་བཤད་པ་མ་རེད། གང་ལྟར་བོད་པ་ལ་ཡང་མི་རིག་གཞུང་ཕྱུག་པོ་ཡོད་རེད། གཙོ་བོ་བོད་པའི་རིག་གཞུང་འདི་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་པའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་འདི་ང་ཚོ་བོད་པའི་གཟི་བརྗིད། བོད་པའི་བདེན་རྒྱབ་ཆགས་འདུག་ད་ང་ཚོ་དེ་སྔ་འདི་ང་ཚོ་བཙན་བྱོལ་ཆགས་པའི་འགོ་མའི་སྐབས་ནས་ད་ང་ཚོ་ཅིག་ང་ཚོ་གི་བཤད་བསྡད་ཡ་འདི་ད་ང་ཚོ་རེ་བ་བཟང་ས་ནས་རྒྱག་དགོས་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཟེར་ནས། ད་ང་ཚོ་ལོ་ཡུན་འདིའི་རིང་ལ་ད་ང་ཚོ་བསམ་བློ་དེ་འདྲ་ཞིག་བཏང་ཞིག་བསྡད་རེད། ད་དེ་འདྲ་ཅིག་འོག་ནས་ད་ད་ཆ་ལོ་50་བརྒལ་རེད། མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་པའི་བདེན་དོན་འདི་ང་ཚོ་མུ་མཐུད་ནས་ཟིན་བསྡད་ཡོད། གཙོ་བོ་གཙོ་བོ་ད་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དེ་རེད་ཤག་ད་དེ་འདྲ་ཡིན་དུས། ད་ལྟ་བར་དུ་ཡང་མཐའ་དཔྱོད་ཟེར་བ་རེད་ལ། ད་སོ་སོ་མི་རིགས་ཀྱི་སྤོབས་པ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་ད་ནི་ངས་བཤད་མ་ཐག་པ་ནང་བཞིན་བོད་རིགས་ཀྱི་སྤོབས་པ་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སོ་སོ་སྐད་ཡིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་གི་བོད་རིགས་གཞོན་སྐྱེས་ཚོས་སོ་སོའི་ཡི་གེ་ལ་ཡང་དོ་སྣང་བྱེད་ཡ། ཡི་གེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད། བོད་ཡིག་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་ཁྱེད་རང་ཚོ་དེ་ས་གནས་ག་ག་ཡོད་ཀྱི་བོད་ཚོས་ཅིག་གཞོན་སྐྱེས་ཚོ་ལ་ཡང་ཅིག་བོད་ཡིག་ལ་དོ་སྣང་རུ་བྱས་ནས་བོད་ཡིག་སློབ་སྦྱོང་སྤྲོད་ཡ་སོགས་རེད། ཁྱེད་རང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དུང་ཁྱེད་རང་ཚོ་ཤུགས་རྒྱག་དགོས་རེད། ཨེ་ནི་སོ་སོ་ཁྱིམ་ཚང་ནང་སོ་སོའི་ཕྲུ་གུ་ཚོ་ལ་ཡང་བོད་སྐད་རྒྱག་ཡ་དེ་གནད་འགག་མེད་འགྲོ་ཟེར་གི། ཡང་ཁྱིམ་ཚང་ཁ་ཤས་འཕྲལ་སེལ་གྱི་ཕྲུ་གུ་ཚོས་ཅིག་དབྱིན་ཇི་བདེ་པོ་ཡོང་ཡ་དོན་དག་ལ་ཡང་ཁྱིམ་ཚང་ནང་ལ་ཡང་དབྱིན་ཇི་རྒྱབ་བསྡད་ཡ་ཅིག་ཡང་ས་ཆ་ཁ་ཤས་དེ་མི་འདུག་དེ་འདྲ་ཡོད་ཀྱི་ཡོད་རེད། ས་ད་འདི་ཕྲུ་གུ་ལ་ཨ་ནི་དྲིན་ཆུང་རེད་ཨ་ནི་ཉན་པའི་མ་རེད། ས་མི་སློབ་སྦྱོང་དབྱིན་ཇི་ཐོག་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་དེ་སོ་སོ་ནང་ཁུལ་ལ་ཡང་ག་ཚོད་ཐུབ་ཐུབ་ཕྲུ་གུ་ཚོས་བོད་སྐད་ཤེས་པ་བྱེད་ཡ། བོད་སྐད་ཡར་རྒྱས་འགྲོ་ཡ་དེ་འབད་བརྩོན་བྱེད་ཡ་དེ་གཅིག་མེད་པ་འདུག་ཨེ་ཁྱེད་རང་ཚོ་ནི། ཨོ་ད་བོད་ཡིག་འདི་གལ་ཆེན་པོ་གཅིག་ཨེ་ནི་གཉིས་ནས་བོད་ཀྱི་ད་ཅིག་རིག་གཞུང་ཟེར་ལབ་པ་ཡིན་ན། དཀར་ཆག་ཟེར་ལབ་པ་ཡིན་ན་གཙོ་བོ་སངས་རྒྱས་ཀྱི་ཆོས་དང་འབྲེལ་ཡོད་པ་ཅིག་ཆགས་ཡོད་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ངས་ནམ་རྒྱུན་དུམ་བུ་གསུམ་བྱེད་ཀྱི་ཡོད། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ལ་ཡ་བརྗོད་བྱ་གཙོ་བོ་ང་ཚོ་ནམ་རྒྱུན་ཧོབ་ཧོབ་ད་ནི་ཆོས་རྩ་ཆེན་པོ་རེད་ཟེར་ལབ་ཤོར་བ་མ་གཏོགས་དོན་དག་དེ་ཞག་བསམ་བློ་གཏོང་གི་འདུག་བ། ད་དོན་དག་ཁག་ཏུ་དབྱེ་ཞིབ་བྱས་པ་ཡིན་ན། པོ་ཏི་300་ལྷག་ཙམ་ནང་ལ་ཨེ་ནི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི། དཀོན་མཆོག་ལ་གསོལ་བ་བཏབ་ནས་ཨེ་ནི་ང་ཚོའི་བདེ་སྐྱིད་འགྲུབ་ཀྱི་རེད་ཟེར་ཡ་སྐད་ཆ་ཞིག་མ་རེད་པ། སངས་རྒྱས་པའི་ཆོས་ཟེར་ཡ་དེ་ཨེ་ནི། རང་ཉིད་ཀྱི་བླང་དོར་གྱི་གནས་སོ་སོས་ཤེས་པ་བྱས། ཨེ་ནི་གནད་འགག་དེ་སོ་སོས་ཤེས་པ་བྱས། དེ་འདྲ་ཞིག་ཐོག་ནས་སོ་སོས་ཉམས་ལེན་བྱས་ནས་ཨེ་ནི། གནས་སྐབས་མངོན་མཐོ་སྒྲུབ་ཡ་མཐར་ཐུག་ངེས་ལེགས་སྒྲུབ་ཡ་ཟེར་ཡ་ཅིག་ཐུགས་སུ་འགྲོ་གི་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ལ་སྨོན་ལམ་བརྒྱབ་པ་གཅིག་པོ་གིས་ཨེ་ནི་སྐྱབས་གསུམ་ལ་སྨོན་ལམ་བརྒྱབ་པ་གཅིག་པོ་གིས་ཨེ་ནི་ཐར་པ་ཐོབ་ཀྱི་གསུངས་མེད་པ། ཨེ་ནི་སྐྱབས་གསུམ་ཟེར་ནས་བཤད་དགོས་ཡ་ཁོ་ར། ཆོས་དཀོན་མཆོག་ཟེར་ཡ་ཅིག་ཟུར་དུ་ཐོན་དགོས་ཡ་ཁོ། ཆོས་དཀོན་མཆོག་ལ་བརྟེན་ནས་དགེ་འདུན་དཀོན་མཆོག་ཡོང་གི་ཡོད་རེད། ཆོས་དཀོན་མཆོག་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཡོང་གི་ཡོད་རེད་མ་གཏོགས། ཅིག་སངས་རྒྱས་དང་དགེ་འདུན་ཟེར་ནས་རྒྱུ་མེད་རང་འཁྲུངས་ཅིག་ཡོང་བསྡད་ཡ་ཅིག་མེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ད་ལྟ་ང་རང་ཚོའི་བསམ་བློའི་རིམ་པ་རུ་འདིའི་སྒང་ནས་སེམས་ལ་བསྒྱུར་བཅོས་བཏང་ནས་ད་ཡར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 ་ཅིག་ཤེས་ཀྱི་ཡོད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་གཞི་དངོས་པོའི་གནས་ཚུལ་ཟེར་ད་ལྟ་ག་འདྲ་ཞིག་ཡོད་པ་འདིའི་གནས་ཚུལ་ཅིག་ཤེས་ཀྱི་ཡོད་པ། གཞི་དངོས་པོའི་གནས་ཚུལ་འདི་ཤེས་པའི་ཐོག་ལ་གཞི་ཡི་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ཙང་འགྱུར་བ་འགྲོ་ཡག་གི་ཆ་འགྱུར་བ་འགྲོ་ཡག་འགྱུར་བ་འགྲོ་སྲིད་པ་ཞིག་རེད། འགྱུར་བ་འགྲོ་ཡག་གི་གནས་ཚུལ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་ཡིན་དེ་ཉུང་རུ་བཏང་། བདེ་བའི་རྒྱུ་དེ་ཡིན་དེ་གོང་ནས་གོང་དུ་སྤེལ་ནས་འདུག་ཟེར་ནས་འགྱུར་བ་བཏང་བྱས། ཨེ་ནས་རིམ་པས་རིམ་པས་ཀྱིས་ཡ། ཅིག་སེམས་ཀྱི་འགྲོ་སྟངས་ལ་ཁོ་ཡར་དྲག་ཏུ་དྲག་ཏུ་བཟང་དུ་བཟང་དུ་ཕྱིན་བྱས། ཨེ་ནི་དགེ་འདུན་ཀུན་སྤྱོད་ཟེར་ཡ་དང་མཐར་ཡང་སངས་རྒྱས་ཀུན་སྤྱོད་ཟེར་ཡ་ཅིག་འདུག་སེ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙ་ནས་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་ཅིག་ཡོང་གི་འདུག་ཆོས་ལུགས་གཞན་དག་ཕལ་མོ་ཆེ་ཕལ་ཆེར་ཅིག་ཡོད་མ་རེད། ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་ན་འཇིག་རྟེན་བཀོད་པ་པོ་ལ་ཡང་སྐྱབས་སུ་ཕྱིན་ནས་འཇིག་རྟེན་བཀོད་པ་པོ་རང་གིས་ད་ང་རང་ཚོ་ལ་བདེ་སྐྱིད་སྦྱིན་གྱི་རེད་བསམ་པ་ཅིག་འཇིག་རྟེན་བཀོད་པ་པོའི་དགོངས་པ་དང་མཐུན་པ་ཅིག་ང་རང་ཚོས་བྱས་བཞག་ན་ཨེ་ནི་ཅིག་འགྲིག་གི་རེད་ཟེར་ཟེར་ཅིག་མ་གཏོགས་ཞིབ་ཚགས་པོ་ཅིག་ཐོན་མི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ནང་པའི་གཞུང་ནང་ལོགས་ལ་གཞི་དངོས་པོའི་གནས་ཚུལ་ཞིབ་ཅིག་འགྲེལ་བཤད་རྒྱབ་ཡོང་བ་ཡིན་དུས་ད་རེས་སྐབས་སུ་ཚན་རིག་པའི་ནང་ནས། སེམས་ཀྱི་རྣམ་གཞག་སྐོར་ལ་སླེབས་ཡོང་དུས། སྤྱིར་རྒྱ་གར་གྱི་གནའ་རབས་ཀྱི་མི་དང་རིག་གཞུང་དེའི་ནང་ནས་ནང་པའི་རིག་གཞུང་གི་ནང་ནས་ད་སེམས་ཀྱི་རྣམ་གཞག་དེ་འདི་ནས་ཚུར་སློབ་སྦྱོང་བྱེད་ཡ་ཅིག་རེ་བ་རྒྱག་ས་འདི་མ་གཏོགས་མི་འདུག་ག་ད་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ལོ་30་ལྷག་ཕྱིན་པ་རེད། ད་དེའི་ནང་ལ་རིམ་པས་རིམ་པས་རིམ་པས་ཀྱིས་ད་ཚན་རིག་པའི་ནང་ནས་ཅིག་སེམས་ཀྱི་རྣམ་གཞག་སྐོར་ལ་སླེབས་ཡོང་དུས་ཙ་ནས་ད་སེམས་མ་སྐྱིད་པ་ཡོད་དུས་དེ་ཚོའི་གྲས་དེ་ཅིག་ད་སེམས་ལ་བཟོ་བཅོས་རྒྱག་ཡ། སེམས་ལ་ག་འདྲ་ཟེར་ད་ཅིག་ཕ་གིའི་ཅིག་སྦྱོང་བརྡར་རུ་ག་འདྲ་ཟེར་བྱེད་དགོས་ཀྱི་ཡོད་མེད། སྦྱོང་བརྡར་བྱེད་དགོས་ཀྱི་ཡོད་པ་ཅིག་མཐོང་ཡོང་དུས། སྦྱོང་བརྡར་བྱས་པ་ལ་བྱེད་སྟངས་ལ་སྔོན་ལ་སེམས་འགྲོ་སྟངས་ཤིག་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙ་ནས་ནང་ཆོས་ཀྱི་གཞུང་ནས་བཤད་བཤད་པའི་ད་སེམས་ཀྱི་རྣམ་གཞག་དེ་དེ། རེ་བ་རྒྱག་ཡ་མ་གཏོགས་གཞན་ག་གེ་མེད་པ། ཚན་རིག་པ་ཚོས་ནི་ག་གེ་ཤེས་ཀྱི་ཡོད་མ་རེད། ད་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། ཨེ་ནི་ཆོས་བརྒྱུད་གཞན་དག་ནང་ལོགས་ལ་དེའི་འགྲེལ་བཤད་མང་ཆེ་གི་ཡོད་མ་རེད། དེ་འདྲ་ཡིན་དུས་གཞི་ནས་ཅིག་སངས་རྒྱས་པའི་ཆོས་ཀྱི་ནང་སངས་རྒྱས་པའི་ད་གཞུང་གི་ནང་ནས་སེམས་ཀྱི་རྣམ་གཞག་འགྲེལ་བཤད་རྒྱག་ཤོར་དེ་ཞིབ་དོ་སྣང་བྱེད་དགོས། ཁ་སང་རང་ཚོ་དེ་དབྱིན་ཇི་ཡང་དུ་གྲོས་ཚོགས་མི་དགོས་པ་བྱུང་བ་ཐུག་བྱས་དུས་རང་གི་སྐད་ཆ་བྱུང་། དེ་ནི། ཤར་ཕྱོགས་པ་ཚོས་ནུབ་ཕྱོགས་ནས་སློབ་ཡག་མང་པོ་ཡོད་རེད། ད་ནུབ་ཕྱོགས་པས་ཤར་ཕྱོགས་ནས་ཚུར་སློབ་ཡག་ག་ཡོད་རེད་ས། ང་འདི་འདྲ་བཤད་ཀྱི་རེད། ད་ཤར་ཕྱོགས་པ་ཚོས་ཅིག་ཚན་རིག་དང་ཅིག་འཕྲུལ་ཆས་དང་སའེན་སི་ཊེག་ནོ་ལོ་ཇི་དེ་ཚོའི་ཐད་ང་ཚོ་ནུབ་ཕྱོགས་ནས་སློབ་ཀྱི་ཡོད་རེད། ད་བར་སྐབས་འདུག་མ་གནས་ཚུལ་འཕེལ་རིམ་ཡོང་སྟངས་གཅིག་གི་ཐོག་ནས་ད་ཤར་ཕྱོགས་ནས་ནུབ་ཕྱོགས་པའི་ཚུར་ད་སློབ་ཡག་ག་ཡོད་རེད་ཟེར་ལབ་པ་ཡིན་ན་ད་སེམས་ཀྱི་རྣམ་གཞག་དེ་འདུག་ཨ། སེམས་སྦྱོང་བརྡར་བྱེད་ཡ། སེམས་ཀྱི་ཡ་རབས་བཟོ་ཡ། སེམས་བཟང་པོ་བཟོ་ཡ། སེམས་ཞི་བདེ་བཟོ་ཡ་ཟེར་མཁན་དེ་ད་ཤར་ཕྱོགས་རིག་གནས་ནས་ཚུར་ལེན་དགོས་པ་ཞིག་རེད་འདུག་ཨ། འདུག་ཨ། དེ་འདྲ་ཟེར་ཁ་ཚ་སྐད་ཆ་བྱུང་། ཙང་དེ་འདྲ་ཡིན་དུས། ལོ་གཅིག་ཅིག་ང་ཚོ་དེ་རྡ་རམ་ས་ལ་ཚན་རིག་པའི་ཚོགས་འདུ་ཞིག་ཚོགས་པའི་ཁུལ་དུ་ཡ་ཉི་ཧོང་ནས་ཨ་ཅག་ལགས་ཅིག་འདུག་དེ་ཚན་རིག་ཚོགས་འདུ་ཡོང་བ་རེད། ཉི་མ་དང་པོ་གཉིས་པ་དེ་ཚོགས་འདུའི་ས་ལ་ཡ་ཨ་ཅག་ལགས་དེ་ཁ་སྐད་བཤད་མ་སོང་། དེ་ཉན་ཅིག་བསྡད་སོང་། དེ་ནས་ཉི་མ་གསུམ་པ་དེ་གི་ཉི་མ་གསུམ་པ་དེ་ཨ་ཅག་ལགས་དེ་གིས་ནམ་རྒྱུན་ང་རང་གི་བསམ་བློའི་ནང་ལ་ང་ཚོ་ཤར་ཕྱོགས་པ་ལ་ཅིག་སོ་སོའི་ད་ཆོས་དང་རིག་གཞུང་དང་གོམས་གཤིས་དེ་འདྲ་ཡོད་ཡོད་རེད། དེ་མི་དེ་ཡིན་དེ་ནུབ་ཕྱོགས་པའི་ཅིག་ཚུར་བརྟག་དཔྱད་བྱེད་སའི་ཡུལ་ཞིག་མ་གཏོགས་རང་ཉིད་ལ་ཡོད་བསྡད་པའི་རིག་གཞུང་གི་ཐོག་ནས་ཕར་བརྟག་དཔྱད་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ཐུབ་ཀྱི་མེད་བསམ། ཡོད་མ་རེད་བསམ་དྲན་བསྡད་ཀྱི་ཡོད། ད་དེ་རིང་རྡ་རམ་ས་ལ་ཨེ་ནི་ཚན་རིག་ཚོགས་འདུ་དེ་ཡོང་བྱས་ཉི་མ་གཉིས་དེ་རིང་ལ་ཅིག་སོ་སོ་ཅིག་དོ་སྣང་གསར་པ་ཅིག་ད་ག་རེ་བྱུང་ཟེར་ལབ་ན། ང་ཚོ་ཤར་ཕྱོགས་པ་ལ་ཅིག་ཕྱི་དངོས་པོ་ལ་ཕར་ཞིབ་འཇུག་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ད་དེ་རིང་མཐོང་སོང་། ཨོ་དེ་འདྲ་བཤད་སོང་། དེ་རེད་པ་ད། གང་ལྟར་ང་ཚོ་སྨོན་ལམ་རྒྱབ་ལས་འབྲས་བུ་གས་ཤེས་དགོས་པ། ཅིག་སེམས་འདི་ལ་ག་འདྲ་འདྲ་ཡིན་སེམས་ཁམས་རིག་པའི་སྐོར་ལ་ཧ་ལས་པའི་ད་འདྲ་ཤེས་དགོས་པ། ཨ་ནི་ཕྱིའི་ཅིག་དངོས་ཁམས་རིག་པ་ལས་ག་ལ་གང་འཚམ་པ་འདྲ་ཤེས་ཡོང་རེད། ད་ཚེ་ཚན་རིག་པ་དང་ཟུང་འབྲེལ་བྱས་ཡོང་དུས་དངོས་ཁམས་རིག་པའི་གནས་ཚུལ་འདི་དེ་ནང་པའི་གཞུང་ནས་ག་ལ་གང་འཚམ་དུ་ཡོད་རེད། དེ་ཡིན་ནའི་ནུབ་ཕྱོགས་པའི་ཚན་རིག་ཐོག་ནས་ད་དངོས་ཁམས་རིག་པ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་དེ་དངོས་ཁམས་ཀྱི་གནས་སྟངས་ཅིག་བཤད་ཡོང་དུས་ཞེ་པོ་ཅིག་ཞིབ་ཚགས་པོ་རེད་ཤག་དེ་ང་ཚོ་ལས་ཚུར་ཐོན་གྱི་ད་སེམས་ཁམས་རིག་པའི་སྐོར་ལ་ཚན་རིག་པ་ག་གེ་ཡོད་མ་རེད། ད་གཞི་ནས་ཅིག་ནང་ཆོས་གཞུང་ནས་བཤད་བཤད་པའི་སེམས་ཀྱི་རྣམ་གཞག་དེ་དེ་ད་དོ་སྣང་བྱས་བྱས་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ད་ཅིག་སྤྱི་ཚོགས་ནང་ལ་བདེ་འཇགས་མེད་བསྡད་པ་ཆེ་ས་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། དཔལ་འབྱོར་བདག་པོ་ཅིག་ཡིན་ནའི་རེད། ད་ཅིག་གང་ལྟར་ཅིག་ རིམ་པ་ཚང་མའི་ནང་ལ་ཡ་ཅིག་དྲང་བདེན་མེད་བསྡད་པ། ཨ་ནི་ལྐོག་ཟ་རུལ་སུངས། གཡོ་སྒྱུ་སྐྲག་ལ། ངོ་ལྐོག་བྱེད་བསྡད་ཡ་ཟེར་མཁན་འདི་གི་རྙོག་དྲ་དེ་རིམ་པ་ཚང་མའི་ནང་ལ་ཡོང་བསྡད་ཡོད། ད་དེ་འདྲའི་གི་རྙོག་དྲ་དེ་ཡོང་བསྡད་དུས་ཙང་ནས་དེ་རིང་ཁ་སང་ད་ངས་དེ་འཛམ་བུ་གླིང་ས་ཆ་འདྲ་མི་འདྲ་ག་རོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ད་དེ་འདྲའི་སྐད་ཆ་བཤད་བྱས་ད་དངོས་གནས་ཅིག་སྤྱི་ཚོགས་དྲང་བདེན་ཡོང་ཡ་དང་སྤྱི་ཚོགས་ཞི་བདེ་ཡོང་ཡ་ཟེར་མཐར་གཏུགས་ན་མིའི་བསམ་བློའི་ནང་ལ་ཡ་རབས་ཟེར་དགོས་འདུག་ག། མིའི་བསམ་བློའི་ནང་ལ་ཡ་རབས་ཟེར་དེ་མེད་པ་བྱས་བྱས་ཁོ་ཁེ་གང་ལོན་བྱེད་ཡ་ཅིག་སྒང་ལ་ཕྱིན་པ་ཡིན་ན་ཕྱི་ལོགས་ནས་ཁྲིམས་དང་ཅིག་ཡིན་ནི་མི་གི་སྒྲིག་ཡིག་རུ་ག་ཚད་ཅིག་ཡག་པོ་ཡོད་པ་ཡིན་ན་ཡང་ཁོ་མིའི་སེམས་ཀྱི་ཐོག་ནས་སོ་སོ་སོ་རང་ཁྲིམས་རང་སྲུང་བྱེད་ཡ་ཅིག་མེད་པ་ཡིན་ན་ཁོ་ག་རེ་བྱས་ནས་དེ་ཅིག་གོ་སྐབས་བཙལ་བྱས་མགོ་སྐོར་བཏང་བྱས་དེ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་བ་དེ་འདྲ་གི་གང་ལྟར་ཅིག་སེམས་བཟང་པོ་ཡོང་ཡག་གི་སློབ་སྦྱོང་སྤྲད་ཡག་གལ་ཆེན་པོ་འདུག་ཟེར་ནས། དེ་འདྲ་སྐད་ཆ་ཡོང་དུས་འཛམ་བུ་གླིང་གང་ས་ག་ལ་ཨ་མི་རི་ཀ་རེད། ད་ལུང་པ་མང་པོའི་ནང་ངས་སྐད་ཆ་བཤད་དུས་ད་ནི་ཚང་མས་དེ་དོ་སྣང་ཆེན་པོ་ཞིག་ལབ་ས་ཞིག་དེ་ངས་གཅིག་པོ་བཤད་མཁན་མ་རེད། ང་ཚོ་ཅིག་སྤྱི་ཚོགས་ཅིག་ཞི་བདེ་ཡོང་ཡག་དེ་འདྲའི་གི་སྐོར་ལ་ཡ་ཚོགས་འདུ་ཚོགས་ཡག་དེ་འདྲ་མང་པོ་ལ་ང་སླེབས་ཡོད། ས་དེ་ཚོ་ཚོགས་འདུ་ཟེར་ནས་དེའི་ས་ལ་ཨ་ནི་ཚང་མས་ཅིག་གོ་བསྡུར་བྱས་པའི་མཐའ་མ་ལ་དེ་ཚང་མས་ཅིག་མོས་མཐུན་གཅིག་གྱུར་ཡོང་བསྡད་ཡག་དེ་ད་སྤྱི་ཚོགས་ནང་ལ་བྱམས་བརྩེས་ཕོངས་བཞག། ཁྱིམ་ཚང་ནང་ལ་ཡིན་ནའི་བྱམས་བརྩེས་ཕོངས་བསྡད། སྤྱི་ཚོགས་ཁོར་ཡུག་ཐོག་ལ་བྱམས་བརྩེས་ཕོངས་བསྡད་པ་ཆགས། དེ་འདྲས་ཀྱི་རྐྱེན་པས་ཨ་ནི་སྐྱོན་འདུག་ཟེར་ནས་མང་པོས་ངོས་འཛིན་བྱེད་ཀྱི་འདུག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ངས་ཡིན་ད་ཁོང་ཚོའི་ཚབ་ལ་བྱས་བྱས་ད་འདུག་བཤད་བསྡད་ཡོད། ད་འདི་ད་བོད་པ་ཨ་མི་རི་ཀའི་ནང་གི་ཡུ་ནི་ཝར་སི་ཊི་ཁག་ཁ་ཤས་ཅིག་གིས་ད་ལྟ་སེམས་ཀྱི་སྦྱོང་བརྡར་བྱེད་ཡག་ཅིག་ལག་ལེན་བཀལ་ནས་ཁོ་རང་མིག་མཐོང་ལག་ཟིན་གྱི་གྲུབ་འབྲས་བཟང་པོ་ཞིག་ཐོན་ཡོང་གི་ཡོད་བསྡད་པ་ཅིག་ད་ཁོ་ཚོ་བཤད་ཀྱི་འདུག་ག། ཨ་ནི་ཚན་རིག་པ་ཚོས་ད་ཁོ་རྐང་བྱས་ནས་ཚན་རིག་པ་རེད། ཨོ་ཁོ་ཚོའི་གྲས་ཀྱི་འདུག་བྱས་ཏེ་ཡོད། ད་དེ་འདྲ་བྱས་ཡོད་དུས་ཙང་ནས་ད་ང་ཚོ་སློབ་སྦྱོང་ནང་སྤྱིར་བཏང་གི་ཤེས་ཡོན་སློབ་སྦྱོང་སྤྲོད་ཡག་ནང་ལ་ཡ་ད་ཅིག་སེམས་ཀྱི་ཞི་བདེའི་སྐོར་དང་ཅིག་ད་སེམས་ཡ་རབས་དགོས་ཡག་གི་སློབ་སྦྱོང་སྤྲད་དགོས་ཀྱི་བྱས་ནས། དོ་སྣང་སླེབས་ཡོང་དུས་ཙང་ནས་ད་སློབ་སྦྱོང་སྤྲོད་སྟངས་ལ་བཤད་ཡོང་དུས་ད་ཡང་ནང་པའི་གཞུང་ནས་བཤད་བཞག་པའི་སེམས་ཀྱི་རྣམ་གཞག་དེ་འགྲེལ་བཤད་ཞིག་བརྒྱབ། དེ་ནས་སྔོན་ལ་ཁོ་ག་སོགས་རེད། དཔེར་ན་ང་རང་ཚོས་དཔེར་ན་གཟུགས་པོའི་འཕྲོད་བསྟེན་བཤད་པ་ཡིན་ནའི་སྔོན་ལ་ང་ཚོའི་ལུས་ཀྱི་ཅིག་དོན་ལྔ་སྣོད་དྲུག་ཟེར་ཚོའི་གྲས་དེ་ག་འདྲ་ག་འདྲ་ཞིག་ཡོད་བསྡད་པ། ཨེ་ནི་ལུས་ཀྱི་འབྱུང་བ་དེ་ནི་ག་འདྲ་ག་འདྲ་ཞིག་ཡོད་པ་དེ་ཤེས་པ་བྱས་བྱས། དེའི་དེ་ཤེས་པའི་ཐོག་ནས་ད་འབྱུང་བ་འཁྲུགས་པའི་རྐྱེན་གྱིས་དོན་ལྔ་སྣོད་དྲུག་ནང་ལ་ཡང་ད་ག་ཚོད་དེ་སྐྱོན་རུ་འདུག་ཤོར་ཡོང་གི་ཡོད་རེད། དེའི་རྐྱེན་པས་ཨེ་ནི་ན་ཟུག་ཡང་ཟེར་དེ་སེམས་བྱུང་རེད་པ། ད་ཨེ་ནི་འདུག་འདུག་ཡོང་གི་ཡོད་རེད། དེ་ཤེས་པ་བྱས་བྱས་ཨེ་ནི་སྨན་བཅོས་བྱེད་ཀྱི་ཡོད་རེད་མ་གཏོགས་ན་ཟུག་ཞིག་བཏང་ཆོག་དེ་གཅིག་པོ་གི་ལམ་སང་ཅིག་མཐོ་དམན་གྱི་བཟོ་འདྲ་ཅིག་པེན་ཀི་ལར་བཟོ་འདྲ་བྱས་བྱས་ལ་ཕན་གྱི་ཡོད་མ་རེད། རེད་པ། དཔེ་དེ་ནང་བཞིན་བྱས་ནས་ང་རང་གི་སེམས་ཀྱི་བདེ་ཐང་ཞིག་བཤད་པ་ཡིན་ནའི་ངས་སེམས་ཀྱི་རྣམ་གཞག་དེ་ག་ལ་གང་འཚམ་ཤེས་པ་བྱས་བྱས། དེ་ནས་ཨ་ནི་སེམས་ཀྱི་འགྲོ་སྟངས་འདི་རྣམ་རྟོག་གི་འགྲོ་སྟངས་འདི་འདི་ནི་རྐྱེན་འདི་འདྲ་ཅིག་གིས་རྣམ་རྟོག་འདི་འདྲ་ཞིག་སྐྱེ་གི་ཡོད་རེད། རྣམ་རྟོག་འདི་འདྲ་ཅིག་གིས་རྣམ་རྟོག་འདི་འདྲ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ཆགས་སྡང་གི་བློ་སྐྱེ་དགོས་ཟེར་ནས་འདུག་བྱས་ནས་ད་ལབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ད་ཅིག་སློབ་དེབ་ཅིག་སློབ་དེབ་ནང་ལ་ཡ་ད་ད་ཅིག་ཡ་རབས་ད་ཅིག་སེམས་བཟང་པོའི་ཡ་རབས་ཀྱི་ཅིག་སྤྱོད་པ་སློབ་སྦྱོང་སྤྲད་དགོས་ཟེར་ཙང་ནས་ཡང་གཞུང་དེ་ད་ལྟ་ནང་ཆོས་ཀྱི་རྒྱུ་མཚན་འདིའི་སྒང་ལ་རེད། སོ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོས་བོད་ཡིག་ཡག་པོ་སྦྱང་ཅིག་སོ་སོའི་ཆོས་ལ་དད་པ་ཡོད་ནའི་འགྲིག་གི་རེད། དད་པ་མེད་ནའི་འགྲིག་གི་རེད། ཆོས་ལ་ངོ་རྒོལ་བྱས་ནའི་འགྲིག་གི་རེད། ཁྱད་གང་མི་འདུག་སྟེ། ནང་པའི་ལྟ་གྲུབ་ག་རེ་ཡིན་པ་དེ་ཤེས། འདི་དཔེ་གལ་ཆེན་པོ་རེད་ཤག། ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་ཟེར་ལབ་ན་སྨོན་ལམ་རྒྱག་ཡག་ཅིག་དང་འདོན་པ་འདོན་བསྡད་ཡག་ཅིག་གོ་བསྡད་འདུག། འདི་མ་རེད་ད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ལ་ཡ་འདོན་པ་འདོན་ཡག་ཞེ་དྲག་ཉུང་ཉུང་རེད། འགྲེལ་བཤད་ཞེ་དྲག་མང་ཆེ་འགྲེལ་བཤད་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཡག་ལ་དོ་སྣང་ཞིག་མེད་པ་བྱས། འདོན་པ་འདོན་ཡག་ལ་དོ་སྣང་བྱེད་དགོས་ཟེར་ན་ཨ་ནི་ང་ཚོ་བོད་ཀྱི་བླ་མ་ཚོས་ད་དངོས་ཡོད་གནས་ཚུལ་ཞིབ་པ་ཅིག་ཨ་ནི་ག་ཚོད་རེད། ཅིག་ཆོ་ག་འདོན་ཡག་དང་ཅིག་འདོན་པ་འདོན་བསྡད་ཡག་དེ་ཨ་ནི་མང་པོ་ཞིག་ཞུ་གི་འདུག་བ། ཡང་དེ་དེ་ཡག་པོ་རེད་དེ། འདོན་པ་འདོན་ཡག་དང་ཆོ་ག་འདོན་ཡག་གི་ ཚིག་དེ་ཡིན་དེ་ཚིག་རེ་རེ་དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་གི་རྐང་པ་གཅིག་པུ་འདི་གིས་ད་སངས་རྒྱས་ཟེར་ག་འདྲ་ཅིག་རེད། ཆོས་ཟེར་ག་འདྲ་ཅིག་རེད། དགེ་འདུན་ཟེར་ག་འདྲ་ཅིག་རེད། འདི་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་རེད། ངོ་བོ་ག་རེ་རེད། ཁྱད་ཆོས་ག་རེ་ཡོད་རེད། བྱེད་ལས་ག་རེ་ཡོད་རེད། ད་དེ་ཚང་མ་ཤེས་པ་བྱས་བྱས། ཨེ་ནི་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་ཟེར་ད་ལབ་རྒྱུ་རེད་མ་གཏོགས་དེ་ག་གེ་མ་ཤེས་པ་བྱས། ཨོ་སངས་རྒྱས་ཟེར་བ་དེ་ཡོད་རེད་ད། ཨེ་ནི་ཆོས་ཟེར་ད་དད་པ་བྱེད་ས་ཡོད་རེད་ཟེར་ལབ་བྱས་ནས་འགྲིག་མ་སོང་། ས་དེ་འདྲ་ཡིན་དུས་ང་རང་ཚོ་སོ་སོའི་ཡིག་ལ་དོ་སྣང་བྱེད་ཡ་གཅིག་དང་སོ་སོའི་ཆོས་ལ་སློབ་སྦྱོང་བྱེད་ཡ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་ཆོས་ཟེར་ཚིག་གི་ཟིག་མེད། གཙོ་བོ་སངས་རྒྱས་པའི་ལྟ་གྲུབ་ཟེར། ལྟ་གྲུབ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱས་སློབ་སྦྱོང་བྱེད་དགོས། དེ་འདྲའི་ལྟ་གྲུབ་ཡོང་ཡ་དེའི་རྩ་བ་གཞི་ཡི་གནས་ཚུལ་སྟེང་ཡོང་གི་ཡོད་ཀྱི་ས་ནས་གཞི་ཡི་གནས་ཚུལ་ག་འདྲ་ག་འདྲ་ཡོད་དེ་དེ་ཁྱེད་རང་ཚོ་དོ་སྣང་བྱས། ཨ་ནི་གཞོན་སྐྱེས་ཚོས་ཅིག་སྔོན་ལ་སོ་སོ་བོད་ཡིག་ཡག་པོ་མ་ཤེས་ནའི་དབྱིན་ཇིའི་དེབ་ནང་ལ་ཡ་དབྱིན་ཇིའི་ཡིག་ནང་ད་དེབ་ནས་ཐོན་ཡོང་གི་ཡོད་དེ་ཚོ་ཡག་པོ་བལྟས། ཨ་ནི་ཁྱེད་རང་ཚོ་རྒན་པ་ཚོ་ཆ་བཞག་ན་ཅིག་སྨོན་ལམ་རྒྱབ་བསྡད་ཡ་ལ་གཅིག་པོ་ལ་ཆ་མ་བཞག་པ་བྱས་དཔེ་ཆ་མང་ཙམ་བལྟ། ཤེས་སོང་ཨ། སྔ་མོ་འབྲོམ་སྟོན་པས་འདི་གསུངས་པ་རེད། དགེ་རྒན་སོ་སོའི་བླ་མ་དེ་གླེགས་བམ་རུ་བྱེད་གསུངས་འདུག་བ། དེ་དཔེ་བརྟན་པོ་རེད་བྱས། གཞན་ཞིག་བླ་མ་ཤེས་ན་མ་ཤེས་ན་དེ་ཐུག་བྱས་ཨེ་ནི་རྫོང་རྫོང་ལ་ཡག་པོ་ཞིག་འདུག་འདྲ་འདྲ་ཁོ་ཉག་ཡག་པོ་ཞིག་གི་རྒྱག་ཡག་བྱས་བྱས་རང་མི་སེར་བླ་མ་ཡག་པོ་ཞིག་འདུག་བྱས་ཉམ་ཆུང་ཨ་དེ་ཡག་པོ་བྱས་ནས་བ་ད་ཁ་ཤས་ཡིན་པས། ཁྲི་མཐོན་པོའི་སྒང་ཡོད་དེ་བླ་མ་བྱིན་པ་རྩ་ཆེན་ཞེ་པོ་ཅིག་རེད་བསམ་དྲན། ཨེ་ནི་ཧ་ལོག་ཡག་གི་ཉེན་ཁ་ཡོད་ད་གཟབ་གཟབ་མ་བྱས་ན་ཤེས་སོང་ཨ། ངས་དཔེ་ཆ་ཡག་པོ་ཞིག་བལྟས་བྱས། དཔེ་ཆ་ཤེས་པ་ཡིན་ན་ཨེ་ནི་བླ་མ་ག་འདྲ་ཞིག་འདུག་བླ་མ་ཕྱི་ལོགས་ལ་རྫིག་པོ་ཡོད་ཡིན་ནའི་ནང་ལོགས་ཏག་ཏག་རང་ཡོད་དེ་མེད་ཟེར་ཡ་དེ་དཔེ་ཆ་ཤེས་པ་ཡིན་ན་ཨེ་ནི་ཤེས་ཀྱི་རེད་མ་གཏོགས་གཞན་ཤེས་ཀྱི་མ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དགེ་རྒན་འདི་གླེགས་བམ་རུ་བྱེད་དགོས་རེད། ཤེས་སོང་ཨ། བླ་མ་དེ་གླེགས་བམ་རུ་བྱེད་དགོས་རེད། དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད། ལོ་རྒྱུས་ཤིག་ང་ད་ལོ་15འི་གོང་ལ་རེད། རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་མི་ཞིག་ང་ཐུག་ག་རེད་བྱུང་། ཨེ་ནི། དེ་རིང་ཁ་སང་ནི་རྒྱ་ནག་ནང་ལ་བོད་ནས་བླ་མ་དེ་འདྲ་ཡོང་གི་འདུག་ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་འདུག་ཨེ་ནི་རྒྱ་མི་ཆོས་ལ་དད་པ་ཡོད་མཁན་ཚོའི་གྲས་ཀྱིས་ཨེ་ནི་ཆོས་ཀྱི་རྒྱལ་པོ་རེད་ཟེར་ལབ་དུས་དེ་དད་པ་རུ་བྱས་བྱས། གང་ཟག་སུ་ན་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་ལབ་ན་དངུལ་དགོས་ཀྱི་སྐྱེ་དམན་དགོས་ཀྱི་འདུག་ས། འདི་འདྲ་འདྲ་ཡོང་གི་ས། བྱས་ཙང་འདི་འདྲ་མ་ཡོང་ཡ་ཅིག་ངས་ཅིག་བྱེད་པ་ཞིག་ས། དེ་ངས་བྱེད་ཐུབ་མ་རེད་བྱས། ང་རྒྱ་གར་བསྡད་ཡོད་རེད། ང་གང་བྱེད་ཐུབ་མ་རེད། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་མཁན་ཚོས་ད་ནང་པའི་གཞུང་ནས་དངོས་གནས་དྲང་གནས་ཀྱི་བླ་མའི་མཚན་ཉིད་ག་འདྲ་ཞིག་བཤད་དགོས་པ། ཅིག་འདུལ་བ་ནས་གསང་སྔགས་བར་དུ་ཅིག་བླ་མ་སོ་སོ་སོའི་མཚན་ཉིད་འདི་གསུངས་ཡོད། བླ་མ་བྱེད་པ་ལ་མཚན་ཉིད་འདི་ཚང་དགོས་རེད། ཡོན་ཏན་འདི་ཚང་དགོས་རེད། མདོར་ན་མཁས་པའི་ཡོན་ཏན། གྲུབ་པའི་ཡོན་ཏན། མཁས་གྲུབ་གཉིས་ལྡན་ཅིག་དགོས་རེད་ཟེར་གསུངས་ཡོད་པ། ངས་ཁྱེད་རང་འདི་ཤེས་པ་བྱེད། ཨེ་ནི་བོད་ནས་ཡོང་མཁན་ཚོ་ཨེ་ནི་བླ་མ་ཡིན་ཟེར་མཁན་ཚོའི་གྲས་ལ་ལམ་སང་ཅིག་ཡིད་ཆེས་མ་བྱེད་པ་བྱས། ཨེ་ནི་མཚན་ཉིད་ཚང་དུ་མི་འདུག་པ་ཞིབ་འཇུག་བྱེད་འདུག་བྱེད་རྒྱུ་རེད་མ་གཏོགས་ངས་བྱ་གི་ཡོད་མ་རེད་བྱས། སྤྱི་ཚོགས་དེ་འདྲ་ཡིན་དུས་བར་གྱི་བར་ལ་འདི་ཟེར་འདུག་ཡང་ན་བོད་ནས་ཡོང་མཁན་དེ་བླ་མ་དང་ཅིག་བླ་མ་དང་མཁན་པོ་ཟེར་བའི་ཁ་ཤས་ཀྱིས་དེ་ཅིག་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་ཡ་ལམ་ཡིག་སྤྲད་དགོས་ཟེར། རྒྱ་མིའི་སྒོར་མོ་200000་བྱས་ཤིག་བཙུགས་དགོས་ཟེར། འདུག་ཟེར་རིན་པོ་ཆེ་ཡང་ང་ལམ་ཡིག་ཅིག་ཟེར་ཡ་ན་མ་ཞུ་དགོས་འདུག་སོ་དེ་འདྲ་ཟེར་འདུག་ག་ད་ཁྱེད་ལས་ཐལ་ཆ་རང་རེད། མི་ཆོས་དད་རེ་ཏོག་ཙམ་ཡོད་བྱས་ཨེ་ནི་ཆོས་དད་ཡོད་མཁན་གོ་སྐབས་ཟིན་བྱས་ཨེ་གཙོ་བོ་སོ་སོ་དངུལ་བཟོ་ཡ་དེ་འདྲ་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་ནུབ་ཕྱོགས་འདུག་བ་ལས་དེ་འདྲ་ཡང་ཡོང་མི་སྲིད་པ་མ་རེད། ཁོ་གང་ལྟར་རང་དབང་ལུང་པ་ཡིན་ས་ནས་དྲག་ཏུ་དྲག་གི་རེད། ཨེ་ནི་དེ་འདྲ་ཡིན་དུས་གང་ལྟར་ཁྱེད་རང་ཚོ་ཆོས་ཤེས་ཚད་མཐོ་རུ་གཏོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་ལྟ་གྲུབ་ཤེས་ཚད་དེ་གལ་ཆེན་པོ་གལ་ཆེ་རུ་གཏོང་ཡ་ཁ་ཚ་གལ་ཆེན་པོ་རུ་བརྩིས་བྱས་དེ་སློབ་སྦྱོང་བྱེད་ཡ་མང་ཙམ་རེད་དཔེ་གལ་ཆེན་པོ་རེད། དེ་ནས་ད་བོད་སྤྱི་པའི་དོན་དག་ད་ང་དེ་ད་རྒན་ཡོལ་སླེབས་ཡོད་རེད། བྱས་ནས་གང་ལྟར་ང་ཚོ་བོད་པའི་དཔེ་ལ་ཡ་མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟ་བ་ནང་བཞིན་ཅིག་རེད་བ། ང་ཚོ་དངོས་གནས་རང་གནམ་གྱིས་ས་གཏོང་བ་ནང་བཞིན་ཅིག་གི་ཐབས་སྐྱོ་པོ་ཞེ་པོ་ཅིག་བྱུང་བ་རེད་དེ། གཙོ་ཆེན་བོད་ནང་གི་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་རེད། ཨེ་ནི་ང་ཚོ་བཙན་བྱོལ་ཡོད་མཁན་ཆ་བཞག་ནས་ཚང་མས་ཅིག་བོད་སྤྱི་པའི་དོན་དག་ལ་ཕྱར་བ་གྲུ་འདེགས་ཀྱི་ལྷག་བསམ་བཅངས་བྱས་ཁྱེད་རང་ཚོ་བསྡད་ཡོད་མཁན་མི་ཚོས་རྒྱ་གར་ལ་ཕྲུ་གུ་བླ་ན་ག་ཚོད་ཟེར་ 103། 103་ནས་ཁྱེད་རང་ཚོ་དེ་ཁྱེད་རང་ཚོ་སྤྱི་པའི་ཐོག་ནས་ ཆེ་ཤོས་ཆུང་ཤོས་དངུལ་རེ་བསྡུས་བྱས་དེ་འདྲའི་ཐོག་ནས་བོད་ཚོ་རེ་རྒྱ་གར་ནང་དུ་ཁྱེད་རང་ཚོ་རོགས་བྱེད་དགོས་རེད། ད་འདི་ཚོའི་གྲས་ང་ཚོ་སྤྱི་སེམས་ཡོད་པའི་རྟགས་རེད། ཤེས་སོང་ང་། ད་ཁྱེད་རང་ཚོ་ཧུར་ཐག་ཧུར་ཐག་བྱས་ཤག་བྱས་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོས་ཚང་མས་ཧུར་ཐག་ཧུར་ཐག་བྱས་ཤག་ཡག་ཐག་ཆོད་རེད། ད་ང་ཚོ་སྲིད་སྐྱོང་ཟེར་ནའི་འདྲ། བཀའ་བློན་ཁྲི་པ་ཟེར་ནའི་འདྲ། ད་བློ་བཟང་སེང་གེ་རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱས་ནས་ད་ཐོན་པ་ཅིག་རེད། ད་ག་ཚོགས་གཙོ་ཆ་བཞག་ནས་རྒྱ་གར་ལ་སྐྱེས། རྒྱ་གར་ནས་འཚར། ཨ་ནི་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་པ་ཅིག་རེད། ད་དངོས་གནས་རང་ཅིག་སྤྱི་སེམས་ཡོད་བསྡད་པ་ཅིག་དངོས་གནས་ཅིག་དངོས་ཡོད་གནས་ཚུལ་ད་མང་པོ་ཅིག་ཉམས་མྱོང་གི་ཐོག་ནས་ད་མགོ་ཚོས་པོ་ཆགས་བྱས་ཨ་ནི་འགན་འཁྱེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་སྤྱི་པའི་སྒྲིག་འཛུགས་འདི་ཡག་ཐག་ཆོད་སོང་། ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་པ་བཙན་བྱོལ་བ་འདི་ཕལ་ཆེར་ཚགས་ཚུད་ཤོས་དང་ཕལ་ཆེར་རྡོག་སྒྲིལ་ཤོས་ཤིག་རེད་བསམ་གྱི་འདུག་ཞེ་དྲག་ཡག་པོ་རེད། ད་དུང་ངས་ཁྱེད་རང་ཚང་མ་ལ་ཧུར་ཐག་བྱེད། གཙོ་ཆེ་ཤོས་བོད་ནང་གི་སེམས་ཤུགས་ཁྱོན་ནས་སྨོས་མི་དགོས་རེད། རྒྱ་ནག་ནང་ནས་ཆ་བཞག་ནས་བོད་པའི་ཐོག་ལ་ཡ་དོ་སྣང་བྱེད་མཁན་དང་ཤ་ཚ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་དེ་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད། རྒྱ་ནག་ནང་ལ་ནང་པའི་ཁ་གྲངས་བརྩིས་ན། ད་ལྟ་ལོ་30་གོང་ལ་ཡ་ཁོ་རྒྱ་ནག་གི་སློབ་གྲྭ་ཆེན་མོ་གཅིག་གིས་ཞིབ་འཇུག་བྱས་རྗེས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡིན་ཞིབ་འཇུག་བྱས་ཡོད་དུས་ནང་པ་ས་ཡ་300་ཟེར་འདུག་བ། ཧ་ཅང་མང་པོ་རེད་བ། འོ་ད་ད་དུང་པའི་ནང་པ་ཞེ་པོ་ཅིག་འཕེལ་རྒྱས་འགྲོ་གི་འདུག་ཨ་ནི་ཡེ་ཤུའི་ཆོས་པ་འཕེལ་རྒྱས་འགྲོ་གི་འདུག་འོ་དེ་འདྲ་ཟེར་གྱི་འདུག་ཨ་ནི་རྒྱ་ནག་དཔོན་རིགས་དེ་ཚོ་ནང་ལོགས་ལ་སོ་སོའི་ཁྱིམ་ཚང་ཁྱིམ་མི་ཚོ་པའི་ནང་ཆོས་ལ་དོ་སྣང་ཡོད་བསྡད་པ་པའི་ནང་པ་ལ་དད་པ་བྱེད་མཁན་མང་པོ་ཡོད་ཟེར་འདུག་ས་དེ་འདྲ་ཨེ་ད་གཙོ་ཆེ་ཤོས་ད་དངོས་ཡོད་གནས་ཚུལ་ཤེས་ཡོང་དུས་དཔེར་ན་ལི་ཤོ་གོ་ཟེར་བ་དཔེར་ན་ཁོང་ལྟ་བུས་མཚོན་པའི་ཤེས་ཡོན་ཅན་མང་པོ་ཅིག་གིས་བོད་པའི་བདེན་རྒྱབ་ཅིག་བྱེད་ཀྱི་འདུག་བོད་པའི་གནས་ཚུལ་འདི་དམངས་གཙོ་དང་རང་དབང་གི་འཐབ་རྩོད་དང་འབྲེལ་བ་ཡོད་བསྡད་པ་ཅིག་ངོས་འཛིན་བྱས་ནས་ད་ལྟ་རྒྱ་རིགས་ནང་ནས་དམངས་གཙོ་དང་རང་དབང་འདི་འདྲའི་འཐབ་རྩོད་བྱེད་མཁན་འདི་རང་ཤུགས་ལ་ང་ཚོ་བོད་པའི་ཐོག་ལ་ཡང་ཚུར་དཔུང་ཚུར་བསྒྲིགས། ས་འདི་འདྲ་ཡིན་དུས་ཙང་ནས་འདིའི་ང་ཚོ་མཐུན་པའི་རྐྱེན་གཅིག་ཆགས་ཡོད། ད་ལྟ་རྒྱ་རིགས་ནང་ནས་ང་ཚོ་ཅིག་རྒྱབ་སྐྱོར་ཅིག་རྒྱབ་སྐྱོར་དང་ཅིག་ཕུལ་བདེན་རྒྱབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ཁྱེད་རང་ཚོ་ས་གནས་ད་ག་ཆ་བཞག་ན་ག་རེ་བོད་པ་བྱས་ཝུའུ་ཧུར་མི་བྱས་རྒྱ་རིགས་བྱས་ཁྱེད་རང་ཚོ་ཚོགས་ཆུང་ཆུང་གི་ཁྱེད་རང་ཚོ་དུས་དུས་ཚོགས་བྱས་དུས། ཁྱེད་སུ་ཡོད། ལས་བྱེད་སུ་ཡོད། ཏང་སུས་ལས་བྱེད། ཏང་ལས་བྱེད་རེད། ཝུའུ་ཧུར་མི་ག་རེ་ག་རེ་ཡོད། ཤིན་ཅང་མི་ག་རེ་ཡོད། ཤིན་ཅང་མི་ཁ་ཤས་ཡོད་རེད། དེ་རིང་ཕལ་ཆེར་ཚང་མ་བོད་པ་ཡིན། ཕལ་ཆེར་ཚང་མ་བོད་པ། མི་ག་ཚོད་ཡོད། ང་ཚོ་ཚོགས་པ་ ཤིན་ཅང་། རྒྱ་མི་དང་ནི་ཡུ་གུར་གྱི་ཚོགས་པ་གཉིས་ཡོད། ཝུའུ་ཧུར་མི། བོད་པ་མཉམ། བྱས་ཙང་ཡག་པོ་ས་ཆ་ནས་འདི་ས་ཡག་པོ་བྱུང་ཤག་བྱས་ཙང་ས་གནས་སོ་སོ་ལ་ཡ་ད་ཨ་མི་རི་ཀ་དང་ཅིག་ཨོ་སི་ཀྲེ་ལི་ཡ་དང་ཅིག་ད་ས་ཆ་ག་ས་ག་ལ་ད་བོད་རིགས་ཡོད་ས་ས་ཆ་ག་ས་བོད་རིགས་དང་རྒྱ་རིགས་མཉམ་དུ་ཡོད་སའི་ས་ཆ་ག་ས་ག་ལ་ཡ་ང་ཚོ་རྒྱ་བོད་ཅིག་གྲོགས་པོའི་ཚོགས་པ་ཟེར་ཡ་སོགས་ནས་བཙུགས་བྱས་འབྲེལ་བ་བྱེད་བསྡད་ཀྱི་ཡོད། འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཁོ་ང་ཚོ་རྒྱ་རིགས་རྒྱག་ཡ་མ་རེད། ང་ཚོ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རྒྱ་རིགས་ནང་ནས་ད་དེ་རིང་གི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དེ་ང་ཚོ་གྲོགས་པོ་སྒྲིག་བྱས་ཨེ་ནི་ང་ཚོ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨེ་ནི་ཧུར་ཐག་བྱེད་རོགས་བྱེད། ཨེ་གཞན་དག་ང་ཚོ་བཤད་མཁན་འདུག་ཨེ་ནི་ཨ་ད་ཞིབ་ཕྲའི་གནས་ཚུལ་དེ་བ་མི་འདུག་བོད་པའི་སྒྲིག་འཛུགས་གནས་སྟངས་དང་བོད་ཐོག་ད་ཅིག་དམངས་གཙོ་དང་དེའི་འགྱུར་བ་དང་ཅིག་དེ་གསུངས་ཚར་བ། ཨེ་ནི། ད་འགྲོ་རན་མ་སོང་། འགྲོ་རན་སོང་། ཨེ་ཁྱེད་རང་ཚང་མ་བློ་བདེ་པོ་ཞིག་རྒྱག་ཨེ་ནི་ཧུར་ཐག་བྱེད་ཨ། ཤེས་སོང་ཨ། ཨེ་ནི་ང་དེ་ངས་འདི་ཡང་ཆབ་སྲིད་ཀྱི་འགན་དབང་འོས་བསྡུ་བྱས་པའི་ད་སྲིད་སྐྱོང་དང་འགན་སྤྲད་ཡ་ཟེར་མཁན་དེ་ང་སེམས་ཤུགས་ཆག་པ། ཅིག་ད་ག་ནང་བཞིན་གྱི་ཅིག་ཡིད་ཐང་ཆད་བྱས་ཤིག་རྩ་བ་ནས་མེད། ང་ཚོ་དངོས་གནས་དང་བདེན་པའི་བདེན་དོན་རྩོད་ཡག་ལ་ཡང་ང་ཚོ་100%་ཁ་ཞེ་གཉིས་མེད་ཀྱི་དམངས་གཙོའི་ཐོག་ནས་འགྲོ་གི་ཡོད་ཟེར་བ་དེ་ལག་ལེན་ངོ་མའི་ཐོག་ནས་མཚོན་ཐུབ་པ་ཞིག་བྱུང་ན་ཡང་ང་ཚོ་བདེན་རྒྱབ་བྱེད་མཁན་མང་རུ་འགྲོ་ཡག་དང་ཅིག་རྒྱ་ནག་གུང་ཁྲན་གྱིས་ཅིག་ང་ཚོ་བོད་པ་ལ་ཡང་ཅིག་སྐྱོན་འཛུགས་བྱེད་ཡག་དེ་ཚོ་བྱས་ཏེ་ཁོ་ལག་ལེན་ངོ་མའི་ཐོག་ནས་ལན་ཞིག་རྒྱབ་བསྡད་དགོས་རེད་བ། འདུག་སེ་ཡིན་ན། ད་དེ་འདྲ་ཡིན་དུས་ང་དེ་འགན་ད་ག་གྲོས་ཚོགས་ཚོགས་གཙོ་ཡིན་ནའི་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་ཡིན་ནའི་རེད། ང་ལ་འདི་འགན་འཁྱེར་གྱི་ཡོད་རེད། ང་ད་དུང་དེ་ག་སོ་འཚོ་ཞིང་གནས་དགོས་པ་རེད། ཤེས་སོང་ང་། བྱས་ཙང་ངས་ཅིག་དེ་མི་ད་ཅིག་དངོས་གནས་རང་དམིགས་བསལ་གྱི་ཅིག་ད་བྱེད་འོས་པ་འདྲ་ཅིག་བྱུང་པ་ཡིན་ན་དེ་ངས་བྱེད་ཀྱི་རེད། ཁྱེད་རང་ཚོ་བློ་བདེ་པོ་ཞིག་བྱ། ཨ་ནི་ལྷག་དོན་བོད་ནང་ལོགས་ལ་ཁྱེད་རང་ཚོ་ཅིག་གཉེན་འཕྲད་དང་སོགས་ལ་དེ་འདྲའི་གོ་སྐབས་བྱུང་པ་ཡིན་ན་བོད་ནང་ལ་ཡོད་དེ་ཚོ་ཤོད་ཡག་གི་གོ་སྐབས་བྱུང་ན་ཤོད་ཨ། ང་ཚོ་དེ་འགྱུར་བ་འགྲོ་ཡག་དེ་དེ་ང་ཚོ་ག་ཚོད་རེད། མདུན་ནས་མདུན་དུ་བཟང་ནས་བཟང་དུ་བསྐྱོད་པའི་ལས་ཀ་རེད་མ་གཏོགས། ངས་དེ་དགོངས་པ་ཞུས་ང་རྒན་ཡོལ་ཟེར་ཡག་དང་ཨ་ནི་ལོ་400་ཙམ་གྱི་ག་ཚོད་རེད་འདུག་ཡ། ང་ཚོ་བོད་པའི་འགྲོ་སྟངས་ཨ་ནི་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་ད་ག་ད་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀྱི་འགན་འཁྱེར་ཚོད་དེ་མཚམས་བཞག་དེ་དེ་རྒྱབ་བཤིག་བརྒྱབ་པ་མ་རེད། མདུན་ནས་མདུན་དུ་བསྐྱོད་པའི་ལས་ཀ་ཞིག་རེད། འདི་ཁྱེད་རང་ཚོ་སེམས་ལ་ཡང་ཤེས་པ་ངེས་པ་བྱས་བྱས་བོད་ནང་ལོགས་ལ་ཡང་གལ་སྲིད་འདི་འདྲས་ཀྱི་ཡང་འགྲེལ་བཤད་རྒྱག་གོ་སྐབས་རེ་བྱུང་པ་ཡིན་ན་ཤེས་སོང་ང་། འདི་ཤེས་པ་བྱས་ཅིག་སེམས་ཤུགས་ཆག་ཁྱོན་ནས་ཡོད་མ་རེད། སེམས་ཤུགས་གོང་ནས་གོང་དུ་འཕེལ་ཡག་གི་ཆ་རྐྱེན་རེད། འདི་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་བློ་བདེ་པོ་ཞིག་བསྡད་རོགས་གྱིས། སེམས་སྐྱིད་པོ་ཞིག་བསྡད། ད་ནི་ཉེ་ཆར་ནམ་རྒྱུན་ལ་ང་ཚང་ག་ཚོད་ལོ་ལྟར་རེ་བཞིན་གཟུགས་པོ་བརྟག་དཔྱད་བྱེད་བསྡད་ཀྱི་ཡོད། སྐབས་རེ་རྒྱ་གར་ནང་བྱས། སྐབས་རེ་ཨ་མི་རི་ཀ་ལ་བྱེད་བསྡད་ཀྱི་ཡོད་རེད། ད་ནི་ཉེ་ཆར་དུ་ཨ་མི་རི་ཀ་མེ་ཡོ་ཟེར་ཏེ་ཡང་བརྟག་དཔྱད་ལ་བྱས་ནས་ཁོ་ཚོས་ང་འདི་ས་ད་མེ་ཡོ་བརྟག་དཔྱད་བྱས་ནས་ད་ནི་ལོ་བདུན་པ་དེ་ཡིན་ས། ལོ་བདུན་པ་དེ་རེད། ལོ་བདུན་ནང་ལོགས་ནས་ཡང་ངའི་གཟུགས་པོའི་གནས་སྟངས་འདི་འགྱུར་བ་ཁྱོན་ནས་ཕྱིན་མི་འདུག་ས། ལོ་བདུན་ཕྱིན་པ་རེད་བ། གཟུགས་པོའི་གནས་སྟངས་འདི་འགྱུར་བ་ཁྱོན་ནས་ཕྱིན་མི་འདུག་ས། ཡག་པོ་ཆགས་འདུག་ཟེར། ད་ཁྱེད་རང་ཚོ་བློ་བདེ་པོ་བྱེད་ཨ། ཤེས་སོང་ཨ། དེ་ཟེར། འདི་ཕྱི་འབྲེལ་འདི་བྱས་འདི་ཁྱེད་རང་ཚོ་ལ་ཁྱིམ་ཚང་སོ་སོ་གང་ཤོད་པ་ལོ་བདུན་རང་རེད། འདི་ཟེར་རེད། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བཞུགས་ཡོད་ཡ། གསེར་གྱི་ཁྲི་ལ་བཞུགས་ཡོད་བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། བོད་མིའི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་འགྲོ་འགྲོ། དཔོན་པོ་བཟང་བོ་དཔོན་པོ་བཟང་བོ་དཔོན་པོ་བློ་བཟང་སེང་གེ། དཔོན་པོ་བཟང་བོ་དཔོན་པོ་བཟང་བོ་དཔོན་པོ་བློ་བཟང་སེང་གེ། བཞུགས་ཡོད་ཡ། དངུལ་གྱི་ཁྲི་ལ་བཞུགས་ཡོད་བོད་མིའི་དཔོན་པོ་རེད། ཁ་བ་བོད་མིའི་སྐྱིད་སྡུག་བཞུར་འགྲོ་འགྲོ། བོད་མིའི་དཔོན་པོ་རེད། ཁ་བ་བོད་མིའི་སྐྱིད་སྡུག་བཞུར་འགྲོ་འགྲོ། མི་རིགས་བཟང་པོ་མི་རིགས་བཟང་བོ་སྐྱེ་རྒྱུ་དྲང་བའི་མི་རིགས། མི་རིགས་བཟང་པོ་མི་རིགས་བཟང་པོ་སྐྱེ་རྒྱུ་དྲང་བའི་མི་རིགས། བོད་རིགས་རེད། ཕ་སྐད་གཙང་མ་བཤད་པའི་མི་རིགས་བཟང་པོ་རེད། མཐུན་སྒྲིལ་ལག་གདང་བྱེད་པའི་དམ་བཅའ་ཡོད་ཡོད། མི་རིགས་བཟང་པོ་རེད། མཐུན་སྒྲིལ་ལག་གདང་བྱེད་པའི་དམ་བཅའ་ཡོད།